བྱས་ཙང་ད་ང་རང་ཚོ་གི་ཨ་ནི་ལ་དྭགས་ཀྱི་གཞུང་གི་ཐོག་ནས་ཡིན་ན་འདྲ། ཨ་ནི་རྒྱ་གར་གཞུང་གི་ངོས་ནས་ཡིན་ན་འདྲ། ད་ང་ཚོ་ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་གྲྭ་བཙུན་རྣམ་པ་ཚང་མ་ལ་ཡ་ཨ་ནི་གཞུང་གི་ཕྱོགས་ནས་ཨ་ནི་མཐུན་རྐྱེན་ག་རེ་སྒྲིག་དགོས་འདུག་མི་འདུག་ད་ཅི་ས་གང་ཐོག་ནས་གྲ་སྒྲིག་ག་འདྲ་ཅིག་འདུག་ཟེར་འོ་ཚོ་ལྟ་ག་ཡོང་པ་ཡིན། ཨ་ནི་དེའི་སྐབས་སུ་ད་ཁ་སང་ཉི་མ་གཅིག་གཉིས་ཀྱི་རིང་ལ་ཨ་ནི་གདན་ས་ཁག་ལ་ཕར་བཅར་ནས་ཨ་ནི་ད་མཆོད་མཇལ་དང་སྦྲགས་ཨ་ནི་ང་ཚོ་གི་བསླབ་པ་སློབ་གཉེར་གནང་བའི་ཨ་ནི་གྲྭ་པ་རྣམ་པ་དང་མཉམ་དུ་མཇལ་ནས་ཨ་ནི་བཀའ་མོལ་འདྲ་བྱུང་སོང་། དེའི་སྐབས་སུ་ཡང་ཨ་ནི་ཁོང་ཚོ་གིས་ད་སློབ་ཡོན་དང་འབྲེལ་ནས་ཨ་ནི་སྨན་ཡོན་དང་འབྲེལ་ནས་དེ་ཚང་མ་ཅིག་བཀའ་མོལ་ཞིབ་ཚགས་པོ་ཅིག་བྱུང་སོང་། ད་ཨ་ནི་ཕར་ལོག་འགྲོ་བའི་ཞོར་ལ་ཨ་ནི་ལ་དྭགས་ཀྱི་གཞུང་དང་ཨ་ནི་རྒྱ་གར་གཞུང་ལ་ད་དེའི་གླེགས་བམ་འདྲ་བོ་རི་པོར་ཅིག་སྤྲད་ན་བསམ་སོང་། ཨ་ནི་འདུག་ཟེར་ཡིན་ལ། ཡང་ད་ལན་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཁོང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཕེབས་དོན་གཙོ་བོ་དེ་ནི། བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་ཡས་དང་ལ་དྭགས་ཁུལ་གྱི་གྲྭ་རྒྱུན་ཚོའི་བདེ་སྡུག་གནས་སྟངས་གཟིགས་རྟོག་གནང་ཆེད་ཕེབས་པ་ཡིན་དུས། བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་རྒྱུར་ཁོང་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཞིག་ཡིན་པའི་ཆ་ནས་ག་རེ་གནང་ཡས་ཡོད་མེད་དང་ག་རེ་གནང་ཐུབ་མིན་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་གསུང་ཡས་ལ། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་གསུངས་པ་ནང་བཞིན་ཨ་ནི་དགེ་འདུན་གྱི་སྡེ་དར་དགོས་པ་དང་དགེ་འདུན་གྱི་སྡེ་ལ་ཨ་ནི་བསླབ་པ་སློབ་གཉེར་སྤུས་དག་པོ་ཡོང་དགོས་དེ་དཔེ་མི་སྲིད་རྒྱ་ཆེན་པོ་རེད། ད་དེའི་བསླབ་པ་སློབ་གཉེར་དེ་སྤུས་དག་པོ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་མང་ཚོགས་ཀྱི་ངོས་ནས་གཞུང་གི་ངོས་ནས་ཡང་མཐུན་རྐྱེན་ག་རེ་འགྲིག་མི་འདུག་འདི་ཚང་མ་ང་ཚོ་གིས་རིག་དགོས་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ཁོང་བསླབ་པ་སློབ་གཉེར་གནང་བཞིན་པའི་དགེ་འདུན་ཚོ་ལ་ཨ་ནི་དཀའ་ངལ་འདྲ་མི་འདུག་ག་ད་འདི་ང་ཚོ་གིས་ཨོ་ཙི་སེལ་ཐུབ་པ་ཡིན་ན་ཨ་ནི་འདི་འདྲ་བོ་ང་ཚོ་གིས་མཐུན་རྐྱེན་འགྲིག་ཐུབ་པ་ཡིན་ན་འདི་དར་ཅིང་རྒྱས་པ་ཡོང་གི་རེད་བསམ་གྱི་འདུག་གཅིག་ད་རྒྱ་གར་མི་སེར་ཡིན་པའི་ཆ་ནས་ཨ་ནི་རྒྱ་གར་གཞུང་གིས་སློབ་ཡོན་སྤྲོད་ཐུབ་ཀྱི་རེད། ཨ་ནི་སྨན་ཡོན་རིག་ཐུབ་ཀྱི་རེད། ཨ་ནི་ང་ཚོ་གི་སྤྱི་བཏང་བྱས་ན་ང་ཚོ་ད་ཌོག་ཊར་ནང་ཨིན་ཇི་ནི་ཡར་བྱེད་མཁན་གྱི་སི་ཊུ་ཌེན་ཊི་ཚང་མ་ལ་ང་ཚོ་གི་ད་གནམ་གྲུ་གླ་ཆ་ནང་ཨ་ནི་དགོངས་འཇགས་ཡོད་རེད། རེལ་ཝེ་ནང་འགྲོ་དུས་ཙམ་པ་དགོངས་འཇགས་ཡོད་རེད། དེ་འདྲ་ད་ཕན་ཐོགས་མང་པོ་ཅིག་ཡོད་རེད། ཡིན་ནའང་ང་ཚོ་གི་གདན་ས་ཁག་ལ་ཨ་ནི་བཤད་གྲྭ་ལྟ་བཞིན་ཡོད་པའི་གཟིགས་བཞིན་ཡོད་པའི་ཕྱག་དཔེ་གཟིགས་བཞིན་ཡོད་པའི་ཨ་ནི་ང་ཚོ་གི་གྲྭ་པ་བཙུན་མ་ཚང་མ་ལ་ད་ལྟ་བར་དུ་འདིའི་ཕན་ཐོགས་འདི་རག་ཡོད་མ་རེད། ད་འདི་ང་རང་ཚོ་གི་ཤུགས་རྒྱབ་ཡ་དེ་འདི་རེད། ད་ལྟ་གདན་ས་ཁག་ལ་ཡོད་པའི་ཨ་ནི་སློབ་གྲྭ་ཁག་ཨ་ནི་གཞུང་གི་ངོས་ལེན་ཡོད་པའི་བོར་ཌི་མཉམ་དུ་ཨ་ནི་ཨེ་ཕི་ལི་ཡེ་ཊི་བྱས། དཔེར་ན་CBSE་ལབ་ཡ་འདྲ་བོ། ཨ་ནི་ད་ལྟ་ངས་ཡག་ག་ཅིག་ལ་ད་ལྟ་ལྷོ་ཕྱོགས་ཀྱི་གདན་ས་གཅིག་གཉིས་ཅིག་ན་ངས་མཐོང་སོང་། National Institute of Open School མཉམ་དུ་ཁོང་ཚོ་གིས་དེ་ཨེ་ཕི་ལི་ཡེ་ཊི་བྱེད་འདུག་བ་སློབ་གྲྭ་དེ། ད་དེ་ཡིན་ཙང་ཁོང་གཅིག་ད་ང་ཚོའི་དགེ་འདུན་པ་ཚོ་གི་ཕྱག་འཁྱེར་དེ་ཡང་རི་ཀོག་ནའིཛ་ཡོད་པ་བྱས། ཨ་ནི་གཞུང་གི་ཐོབ་ཐང་ཚང་མ་དེ་ལ་ལེན་ཐུབ་ཀྱི་རེད། ད་ལྟ་གདན་ས་ཁ་ཤས་ཀྱིས་དེ་ཨེ་ཕི་ལི་ཡེ་ཊི་འདྲ་བོ་དེ་འདྲ་བྱས་ཡོད་ས་མ་རེད། བྱས་ཙང་ངས་ཁོང་ཚོ་ལ་ད་བཀའ་མོལ་འདྲ་བྱུང་སོང་ནས། ད་རྒྱ་གར་གཞུང་གི་སྤྱི་འཐུས་ཅིག་ཡིན་པའི་ཁུངས་བྱས་ནས་ཨ་ནི་ང་རང་གི་ཐོག་ནས་ད་ཡི་གེ་འབྲི་ཡ་ཡོད་ན་སྐད་ཆ་བཤད་ཡ་ཡོད་ན་ཨ་ནི་གཞུང་གི་བློན་པོ་ཁག་དང་ཨ་ནི་གཞུང་གི་ཞབས་ཞུ་བ་ཁག་དང་དེ་ཚང་མ་ལ་སྐད་ཆ་བཤད་ཡ་ཡོད་རེད། བྱས་ཙང་འོ་དེ་འདྲ་བོ་ཕན་ཐོགས་མང་པོ་ཅིག་ང་རང་གི་ངོས་ནས་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་གཞན་ཡང་ཁོང་ནས་སྦེལ་ཀོབ་གཞིས་ཁོངས་ཀྱི་གྲྭ་ཚང་ཁག་གི་འཛིན་སྐྱོང་གི་ལས་སྣེ་རྣམ་པ་དང་། དེ་བཞིན་ལ་དྭགས་ཁུལ་གྱི་གྲྭ་རྒྱུན་ཚོ་མཇལ་འཕྲད་གནང་སྟེ་དཀའ་ངལ་གནས་སྟངས་ཁག་མཁྱེན་རྟོགས་བྱུང་བ་བརྒྱུད་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་རྒྱུ་ཁོང་ནས་གང་གནང་ཡོད་པ་གཟིགས་ཀྱི་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས། ད་དཔེར་ན་ང་ཚོ་གི་ད་ལྟ་བོད་བརྒྱུད་ནང་བསྟན་འདི་ད་རྒྱ་གར་གཅིག་པོ་ཟེར་ན་མི་འདུག་ང་ཚོ་བལ་ཡུལ་དང་ཨ་ནི་འབྲུག་ལྗོངས་དང་ཚང་མ་ནང་ལ་ང་ཚོ་གི་བོད་ཡིག་ནང་ལ་སློབ་སྦྱོང་གནང་བཞིན་ཡོད་རེད། ད་ལྟ་བོད་ཡིག་འདི་ཨ་ནི་ད་རྒྱ་གར་གྱི་ནང་ལོགས་ལ་ང་ཚོ་གི་བྷོ་ཊི་ཟེར་ནས་ཨ་ནི་རྒྱ་གར་གྱི་རྩ་ཁྲིམས་ཀྱི་ལེའུ་ཐོ་བརྒྱད་པའི་ནང་ལོགས་ལ་བཅུག་བླུག་ཡས་ཀྱི་ཆེད་དུ་ང་ཚོ་གི་ད་ལོ་མང་པོ་ཅིག་ནས་ཕར་ལ་འབད་བརྩོན་གནང་བཞིན་ཡོད་རེད། བྱས་ཙང་ད་ང་རང་MP་རྒྱ་གར་གྱི་MP་གྲོས་ཚོགས་MP་ཡིན་པའི་ངོས་ནས་ཨ་ནི་རིང་ཆ་མ་ཡིན་པ་ད་བྱུང་ན་འདི་ཟླ་བ་གཅིག་གཉིས་ནང་ལོགས་ལ་ཨ་ནི་འདི་ད་པར་ལི་མེན་ནང་ལ་འདི་གི་སྐད་ཅིག་ཐོན་ནས་ཨ་ནི་འདི་ང་ཚོ་གི་སྐད་ཡིག་འདི་བརྒྱ་ཕྲག་བདུན་པའི་ནང་ལ་སློབ་དཔོན་ཐུ་མི་སམ་བྷོ་ཊ་གིས་བཟོ་གནང་བའི་ཡི་གེ་འདི་ཨ་ནི་ནཱ་ལེནྡྲ་ནས་སློབ་སྦྱོང་གནང་ནས་བཟོ་གནང་བའི་ཡི་གེ་འདི་ཨ་ནི་འདི་རྒྱ་གར་གྱི་རྩ་ཁྲིམས་ནང་ལ་བླུག་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་པར་ལི་མེན་ནང་ལ་ང་རང་གིས་ཡང་ཞུ་ཡ་ཡིན། བྱས་ཙང་ཡི་གེ་འདི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་བླུག་ཐུབ་པ་ཡིན་ན་ཨ་ནི་རྩ་ཁྲིམས་ཀྱི་ངོས་ནས་ཕན་ཐོགས་མང་པོ་ཅིག་ཡི་གེ་འདི་ལ་རག་གི་ཡོད་རེད། རྒྱབ་སྐྱོར་མང་པོ་ཅིག་རག་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ད་བཀའ་འགྱུར་བསྟན་འགྱུར་ཟེར་ན་ཨ་ནི་གཞུང་ཆེན་ཚང་མ་བོད་ཡིག་ནང་ལ་ང་ཚོ་གི་གྲྭ་པ་དང་མི་སྐྱ་ཚང་མ་གིས་སྦྱང་གི་ཡོད་རེད། བྱས་ཙང་སྐད་ཡིག་འདི་ཨ་ནི་རྩ་ཁྲིམས་ཀྱི་ངོས་ལེན་ཡོད་པའི་སྐད་ཡིག་ཅིག་བཟོ་ཐུབ་པ་ཡིན་ན་འདི་ཕན་ཐོགས་དཔེ་རླབས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་དེ་ཡང་ད་ཁ་ཞེ་གཉིས་མེད་ཀྱི་ངོས་ནས་འདི་ལ་ང་ཚོ་གིས་འབད་བརྩོན་གནང་བཞིན་ཡོད་རེད། གཙོ་བོ་ད་འདི་གཅིག་འདུག་དོན་རྩ་གཉིས་པ་འདི་ང་ཚོ་ཡི་གདན་ས་ཁག་དང་བཤད་གྲྭ་ཁག་ཚང་མ་རི་ཀོག་ནའིཛ་འདི་ཌིག་རི་བཟོ་དགོས་ཡ་འདི་དཔེ་མི་སྲིད་རྒྱ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ། འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། ད་རིང་ཁྱེད་རང་མཛད་བྲེལ་ཡོད་བཞིན་དུ་ང་ཚོའི་རླུང་འཕྲིན་ཁང་ལ་ཡ་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།